ཧ་ཝར་ཌི་གཙུག་ལག་སློབ་ཆེན་གྱི་མཐོ་རིམ་ཆུ་ཚོད་བཞི་དང་ཕྱེད་ཀ་ཞེས་པའི་དེབ་དེ་ལག་ལ་འབྱོར་སོང་། ད་དེབ་དེ་ཧ་ཅང་ཡག་པོ་ཅིག་ཡོད་པར་རེ་བ་བྱེད་ཀྱི་ཡོད། ད་དེ་ནང་ནས་མར་ཅིག་བཀླགས་ཡིན་ད། ཧ་ཝར་ཌི་ནི་སྙན་གྲགས་ཧ་ཅང་ཆེ་བའི་གཏམ་ཞིག་ཡིན། གཏམ་དེས་སློབ་མ་ཚོར་སློབ་སྦྱོང་བྱེད་པའམ་རྩེད་མོ་རྩེ་བ་གང་ཡང་ཡང་། སྐར་མ་རེ་རེ་དང་སྐད་ཆ་རེ་རེ་གང་ལེགས་ཀྱིས་བེད་སྤྱོད་དགོས་པ་བསྟན་ཡོད། བྱ་བ་གང་ཞིག་བྱེད་ཀྱང་ནུས་ཤུགས་ཡོད་རྒུ་རྩལ་དུ་སྤྲུགས་ཤིང་སེམས་ཤུགས་གཅིག་ཏུ་བསྒྲིལ་ན། ད་གཟོད་འགྲོས་མྱུར་ཞིང་། ལས་ཚུགས་མཐོ་རུ་འོང་ལས་འགན་ཡང་གྲབས་བྱེད་ཐུབ། སྒྲུབ་དགོས་པའི་དོན་དག་ཡོད་ཚད་བསྒྲུབས་ཚར་དུས་ངལ་དུབ་ཀྱིས་མནར་བའི་ལུས་སེམས་ལྷོད་ལྷོད་ཅིག་བྱས་ནས་རང་ཉིད་ལ་ངལ་གསོ་དུས་སྐབས་ཤིག་སྤྲོད་དགོས་པ་དང་། རང་ཉིད་ལྷོད་ཡངས་གང་ལེགས་བྱེད་ཐུབ་པའི་ལས་ལ་འཇུག་དགོས། འདི་ལྟར་བྱས་ན་ལུས་སེམས་གཉིས་ཀ་ལྷོད་ཡངས་བྱེད་ཐུབ་པར་མ་ཟད། རང་ཉིད་ལ་དགའ་སྤྲོ་སྣང་བ་ཞིག་སྦྱིན་ཐུབ། གང་ལྟར། ཚིག་དེ་ཧ་ཅང་ཡག་པོ་ཅིག་འདུག་ག་རེ་ཟེར་བྱུང་སྟེ། སོ་སོ་གི་ལས་ལ་བརྩོན་དགོས་ཡ། བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་སྐབས་དེ་དུས་ཧ་ཅང་གི་བརྩོན་པ་དྲག་པོ་ཟེར་ན་འདྲ་མི་འདུག་བརྩོན་པ་རྒྱུན་འཁྱོངས་སྒོ་ནས་བསྒྲུབས་ནས། ལས་ཀ་དེ་བསྒྲུབས་ཚར་དུས་སོ་སོ་ལ་ངལ་གསོ་གི་བར་གསེང་ཟེར་དགོས་རེད་པ། སྤྲོ་སྣང་ཅན་གྱི་གུ་ཡངས་ཅིག་སྤྲད་དགོས་རེད། འདུག་ཟེར་ནས་གསུངས་ཀྱི།